ཙི་ཙི། གཞན་པ་སུ། ཙི་ཙི། ཨ་ཡ། ག་ཚོད་ཆགས། ལྔ། ལྔ་ཆགས་ཟེར། ཨ་ལས་ཡ་ཡ་ཡ། ལྔ་ཆགས་ས་ལྔ་ཏག་ཏག་ཆགས། ཐུགས་རྗེ་ཐུགས་རྗེ། བསྟན་འཛིན་དབྱངས་སྒྲོན་ཐུགས་རྗེ། འདི་ཅི་ལ་བསྟན་འཛིན་ལྷ་མོ་རེད་ད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་འདི་ནང་ལོགས་ནས་ཆུ་རྐྱལ་ཤེས་མཁན་སུ་ཡོད་རེད། ཚང་མ་ཆུ་རྐྱལ་ཤེས་ཡོད་རེད། རྐྱལ་ཤེས་ཀྱི་མ་རེད། སུས་རྐྱལ་ཤེས་ཡོད་རེད། སྦལ་པ། སྦལ་པ། འགྲོ་འདི་གི་ས་དུས་སུ་གོ་ཨ་ཡ། ཡ་ཡ་ཡ་སྦལ་པ་ལན་པ། ཡ་བསྟན་འཛིན་ལྷ་མོ་ཐུགས་རྗེ་ཆེ། ཡ་ད་དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་ཡ། དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་སྐད་གློད་ཨ། དགྲ་འདུལ་ཀུན་བཟང་སྐད་གློད་ཨ་ལོ། དགྲ་འདུལ་ཀུན་བཟང་། འདིའི་ནང་ལོགས་ལ་ཆུ་རྐྱལ་མ་ཤེས་མཁན་ག་རེ་ག་རེ་ཡོད་རེད་སེམས་ཅན། རྐྱལ་མ་ཐུབ་མཁན་ག་རེ་ཡོད་རེད། ཙི་ཙི། ཙི་ཙི་བྱས་ཨོ། འབུ་གྲོག་མ། འབུ་གྲོག་མ་བྱས་ནི་གཞན་པ། ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་བྱས་ནི་གཞན་པ། བྱ་ཕྲུག་དཔེ་ཡག་པོ་ཐུགས་རྗེ་ཆེ། ངའི་ལྷ་ས་དཔེ་ཡག་པོ། ཨ་ཡ་འདི་རྗེས་ལ་ལྷ་བཟང་ཚེ་རིང་ད། ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་ཁ་སང་འབུ་གྲོག་མ་ཡིས་ག་རེ་འཁྱེར་འགྲོ་འདུག་མོ་ཊ་འཁྱེར་འགྲོ་འདུག་མོ་ཊ་འཁྱེར་འགྲོ་འདུག་ཨེ་པལ་འཁྱེར་འགྲོ་འདུག་ཡང་ག་རེ་འཁྱེར་འགྲོ་འདུག་ཅ་ལག་གཅིག་འཁྱེར་འགྲོ། ཅ་ལག་གཅིག་འཁྱེར་འགྲོ། འབུ་གྲོག་མ་ཡིས་ག་རེ་འཁྱེར་འགྲོ་འདུག་ག་རེ་འཁྱེར་འགྲོ་འདུག་གཅིག་ཅ་ལག་གཅིག་འཁྱེར་འགྲོ། འབུ་གྲོག་མ་དེ་འདྲ་འཁྱེར་འགྲོ་འདུག་དེ་འདྲ། དེ་འདྲ་འཁྱེར་འགྲོ་འདུག་ག་རེ་འཁྱེར་འགྲོ་འདུག་ག་རེ། ལ་ད་ལ་ད་གད་མོ་གད་མོ་ལ་ད། དཔེ་ལས་ལ། ཚང་མ་ཤེས་ཡོད་ར། ཨ་མ་མ། དང་པོ་བསམ་བློ་བཏང་ཡིན་པས། བསམ་བློ་བཏང་ཡིན་པས། ཁ་ཆེ་བསམ་བློ་བཏང་ཡིན་པས། བསམ་བློ། ཡ་ཡ་ཐུགས་རྗེ་ཆེ། འདི་ཡ་ད་བཀྲ་ཤིས་མཚོ་མོ་ཡིན་ད། བཀྲ་ཤིས་མཚོ་མོ། ཨ། བཀྲ་ཤིས་མཚོ་མོ། བྱི་ཕྲུག་གིས་ག་རེ་འཁྱེར་འདུག་བྱི་ཕྲུག་གིས་ག་རེ་འཁྱེར་འདུག་བྱ་ཆུང་ཆུང་དེ་ག་རེ་འཁྱེར་འགྲོ་འདུག་ནོ་མ། ཨོ། ཐུགས་རྗེ་ཆེ། དཔེ་ཡག་པོ་དཔེ་ཡག་པོ། ཡ་ཡ་ད་འདི་རྗེས་ལ་བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ཡིན་ད། བསྟན་འཛིན་ནོར་འཛོམས། སྦལ་པ་སྦལ་པ་ག་པར་བསྡད་ཡོད་རེད། སྦལ་པ། སྦལ་པ་ག་པར་བསྡད་ཡོད་རེད། བསྡད་ས་ག་པར་བསྡད་ཡོད་རེད། སྦལ་པ་ག་པར་བསྡད་ཡོད་རེད། སྦལ་པ་ག་པར་བསྡད་ཡོད་རེད། ང་ཚོ་ག་པར་བསྡད་ཡོད་རེད། དང་པོ་དེ་ཚོ་ང་ཚོ་ག་པར་བསྡད་ཡོད་རེད། ཁང་པ། ང་ཚོ་ཁང་པ་ནང་བསྡད་ཡོད་ར། ཁང་པ་ནང་བསྡད་ཡོད་ར། ད་སྦལ་པ་ག་པར་བསྡད་ཡོད་རེད། སྦལ་པ། སྦལ་པ་གནམ་ལ་འཕུར་འགྲོ་ར། འཕུར་འགྲོ་རེད། སྦལ་པ་གནམ་ལ་འཕུར་འགྲོ་ལ། ཀ꯭ꯋག་ཀ꯭ཝག་ཀ꯭ཝག་ལ་འཕུར་འགྲོ་ལ་རེད། སྦལ་པ་ག་པར་བསྡད་ཡོད་རེད། བསམ་བློ་བཏང་ཡིན་པས། ཡ་ཡ་འོ་ཡ། ཡ་ད་ཁང་གསར་ཚེ་སྒྲོན་ཡིན་ད། ཁང་གསར་ཚེ་སྒྲོན། ཨ་ནི། ཨ་མ་ཁྲ་ཐིག་གིས་ག་རེ་འཁྱེར་འགྲོ་འདུག་ག་རེ་འཁྱེར་འདུག་ཨ་མ་ཁྲ་ཐིག་གིས། ཨ་མ་ཁྲ་ཐིག་གི། ག་རེ་འཁྱེར་འདུག་ཅ་ལག་ཅིག་འཁྱེར་ཡོད་རེད། ཨ་མ་ཁྲ་ཐིག་གིས་ཅ་ལག་ཅིག་འཁྱེར་ཡོད་རེད། ག་རེ་འཁྱེར་འདུག་ཨ་མ་ཁྲ་ཐིག་གིས། སྐུད་པ་ནག་པོ། དཔེ་ཡག་པོ། སྐུད་པ་ག་རེ་བེད་སྤྱོད་ཡོད་རེད། སྐུད་པ་ག་རེ་བྱས་བེད་སྤྱོད་ཡོད་རེད། ག་པར་བེད་སྤྱོད་ཡོད་རེད། སྐུད་པ་བེད་སྤྱོད་ག་རེ་ཡོད་རེད། སྐུད་པ་དུག་ལོག་བཙེམ་དགོས་རེད། དུག་ལོག་བཙེམ་ཡས་བེད་སྤྱོད་ཡོད་རེད། དུག་ལོག་བཙེམ་དགོས་རེད། དེ་འདྲས་དུག་ལོག་བཙེམ་གི་ཡོད། ཁབ་ན་བཙེམ། ཨོ་ཁབ་ཀྱི་བེད་སྤྱོད་དང་སྐུད་པ་ནག་པོ་ཅིག་འཁྱེར་ཡོད་ར། ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་འདིའི་རྗེས་ལ། འདི་ཡིན་ད། བསྟན་འཛིན་ཟླ་ཚེས། ལ། ང་ཚོ་ལ་སེམས་ཅན་ག་ཚོད་འདུག་སེམས་ཅན་ལྔ་འདུག་སེམས་ཅན་ལྔ་ག་རེ་ག་རེ་རེད། དེ། ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་བྱས། སྦལ་པ་བྱས། བྱ་ཕྲུག་བྱ་ཕྲུག་བྱས། འབུ་གྲོག་མ། འབུ་གྲོག་མ་བྱས། སྦལ་པ། སྦལ་པ་དཔེ་ཡག་པོ། ད་འདི་ནང་ལོགས་ལ་དང་པོ་ཁོང་ཚོ་ག་པར་སླེབས་སོང་། ག་པར་སླེབས་སོང་། ས་ཆ་གཅིག་ལ་སླེབས་ས་ག་པར་སླེབས་སོང་། དེ་ཆུ་ནང་། I mean དེ་པིག་ནིག་ལ་འགྲོ་སོང་། ཨོ། ཁོ་ཚོ་ཆུ་འགྲམ་ལ་སླེབས་ས། རྒྱུག་ཆུ་ཆུ་དེ་འདྲའི་ཞིག་འགྲམ་ལ་སླེབས་སོང་སླེབས་མ་སོང་། ཁོ་ཚོ་ཚང་མ་སླེབས་སོང་། ཨོ། ཁོ་ཚོ་ཚང་མ་སླེབས་ས། ཨོ་ཡ། ད་དེ་ལྷ་བཟང་ཚེ་རིང་བསམ་བློ་བཏང་ཚར་ཡིན་པས། བསྟན་འཛིན་དང་ནོར་འཛོམས་བསམ་བློ་བཏང་ཚར་ཡིན་པས། ག་རེ་ཟེར། འབུ་གྲོག་མ་ག་རེ་འཁྱེར་འགྲོ་འདུག་སོག་མ། དཔེ་ཡག་པོ། ཚང་མ་ཉན་ང་། འབུ་གྲོག་མ་སོག་མ་འཁྱེར་འགྲོ་རེད་ལབ་ས། བསྟན་འཛིན་ཟླ་ཚེ། བསྟན་འཛིན་ཟླ་ཚེ་མ་རེད། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ག་བ་ཡོད། བསྟན་འཛིན་ནོར་འཛོམས་ལགས། ཁྱེད་རང་ག་པ་ཡོད། ང་ཚོ་ཁྱེད་རང་སྒུག་སྟེ་ཁྱེད་རང་སླེབས་ཡ་མི་འདུག་ཁྱོད་ཀྱི་ཐུགས་གཤིས་ག་འདྲ་ཡོད། ང་ཚོ་ལ་གསན་དང་། བསྟན་འཛིན་ནོར་འཛོམས་ལགས། བསྟན་འཛིན་ནོར་འཛོམས། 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 སྦལ་པ་ག་པར་བསྡད་ཡོད་རེད། འདི་ནང་བསྡད་ཡོད་རེད། འདི་ག་རེ་རེད། ཆུ། ད་སྦལ་པ་ཆུ་ནང་ལ་བསྡད་ཡོད་རེད་ད། ཨོ་ཡ། ཐུགས་རྗེ་ཆེ། ཡ། བསྟན་འཛིན་བྱང་ཆུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ཡ། བསྟན་འཛིན་བྱང་ཆུབ། ཁ་སང་སྒྲུང་འདི་མགོ་ཚོས་སོང་ཨ། ཨོ་ཡ། དེའི་ནང་ལོགས་ལ་མི། དཔེ་བྱས་ན་སྒྲུང་འཁྲབ་མཁན་ག་ཚོད་འདུག་མི་ག་ཚོད་འདུག་མི་སྣ་ལ་ད་སེམས་ཅན་ག་ཚོད་འདུག་སེམས་ཅན་ལྔ་ཡོད་ཀྱི། སེམས་ཅན་ལྔ་ག་རེ་ག་རེ་འདུག་དང་པོ་དེ་ལ་སྦལ་པ། སྦལ་པ་བྱས་ནས། སྦལ་པ། བྱ་ཕྲུག་བྱ་ཕྲུག་བྱས། ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་བྱས། འབུ་གྲོག་མ། འབུ་གྲོག་མ་བྱས་ནས། ཨ་ནི་ཙི་ཙི། ཨོ་ཡ། ཙི་ཙི། ཁོང་ཚོ་རེད་བ། ཁོང་ཚོ་ག་པར་སླེབས་སོང་། ས་ཆ་ག་པར་སླེབས་སོང་། ཚང་མ་ཉན་ང་། ས་ཆ་ག་པར་སླེབས་སོང་། ཁོང་ཚོ་ཆུ་འགྲམ་འགྲོ་ཆེད་སླེབས་སོང་། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། སྒྲུང་དང་པོ་དེ། ཚང་མ་ཉན་ང་། དང་པོ་དེ་ང་ཚོ་ཁོང་ཚོ་ལྔ་ཆ་སླེབས་ས། ཀྲེང་ཀྲེང་ཀྲེང་ལབ་ནས་ག་པར་སླེབས་སོང་ལབ་ན། ཆུ་གི་འགྲམ་ལ་སླེབས་ད། ཆུ་གི་འགྲམ་ལ་སླེབས། གོ་ཚོད་སོང་། ཨོ་ཡ། དེའི་རྗེས་ལ་སྒྲུང་ག་རེ་རེད། སུ་ལབ་པ་ཡིན་པས། ཆུ་འགྲམ་ལ་སླེབས་ཚར་བའི་རྗེས་ལ་ག་རེ་བྱས་སོང་། སུ་ཡིན་པས། གཅིག་ལབ་དང་ང་ལ། སུ་ལབ་ཡིན་པས། འགྲམ་དུས་ཀུན་བཟང་ཡིན་པས། སྦལ་པ་ཆུ་ནང་ཆུ་འཚོ། ཨོ་ཡ། དཔེ་ཡག་པོ། ཚང་མ་ཉན་ང་། ཚང་མ་ཆུ་འགྲམ་ལ་སླེབས་ཚར་བའི་རྗེས་ལ་སྦལ་པ་ཆུ་ནང་ལ་ཏུ་ལུ་ལབ་ནས་མཆོངས་སོང་ས། ཨོ་ཡ། ད་སྦལ་པ་ན་ཆུ་ནང་མཆོངས་ཚར་བའི་རྗེས་ལ་སུ་སུ་ལྷག་སོང་། སུ་ལྷག་སོང་། གཞན་པ་ལྷག་ཨ་ནི། གཞན་པ་སུ་ལྷག་སོང་། ཙི་ཙི། ཙི་ཙི། གཞན་པ་སུ་ལྷག་སོང་། གྲོག་མ། ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་ཁོང་ཚོ་ཚང་མ་ལྷག་སོང་། ཨོ་ཡ། འདི་ཚོ་ད་ཚང་མ་ལྷག་ཚར་བའི་རྗེས་ལ་སྦལ་པ་ཡིས་སྐད་རྒྱབ་བྱས་ག་འདྲ་བྱས། སྐད་རྒྱབ་སོང་། སྦལ་པས་སྐད་ག་འདྲ་རྒྱབ་རེད། མེའུ་ལབ་རྒྱབ་རེད། སྦལ་པས་སྐད་མེའུ་རེད། ཀོག་ཀོག་ལབ། ནི་ཁོས་ཀོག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 ་ལབ་ནི་ཆུ་ནང་ལ་ཏུ་ལུག་ལབ་ནི་མཆོངས་ས། མཆོངས་ཚར་བའི་རྗེས་ལ་ནི་སེམས་ཅན་ཚང་མ་ག་བྱས་ས། མིག་འདི་འདྲའི་ལྟ་བསྡད་ས། ཚང་མ་མིག་འདི་འདྲའི་ལྟ། ཁོང་ཚོ་མིག་ཆེན་པོ་ཆེན་པོ་ལྟ་བསྡད་ས། མིག་ཆེན་པོ་ཆེན་པོ་ལྟ་ནི་ག་བྱས་སོ། ཁོང་ཚོ་ཆུ་ནང་ལ་རྐྱལ་ཤེས་ཀྱི་རེད། ཤེས་ཀྱི་ཡོད་མ་རེད། ཤེས་མ་ཡོད་རེད། ཨ་ལས། ཆུ་རྐྱལ་ཤེས་ཀྱི་ཡོད་མ་རེད་བ། རྐྱལ་ཤེས་ཀྱི་མེད་པ་སོང་ཙང་ཁོང་ཚོས་ག་རེ་བྱས་སོ། ཁོང་ཚོ། ཁོང་ཚོ། ཨོ་ཡ། དེ། བསྟན་འཛིན་འཇིགས་མེད་གཅིག་ལ་སོ་ཉན་ཨ། བསྟན་འཛིན་འཇིགས་མེད་ག་བྱས་སོ། འོན་ཏེ་ལ་ད་བསྟན་འཛིན་འཇིགས་མེད་དེ་ག་ལས། བསྟན་འཛིན་འཇིགས་མེད་དེ། ཁོང་ཚོས་བསམ་བློ་བཏང་ས། ཕར་ཚུར་བསམ་བློ་བཏང་ས་བཏང་མ་སོང་། ཕར་ཚུར་སྐད། ཨོ་དཔེ་ཡག་པོ། བསམ་བློ་བཏང་། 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 ཨ་ཡ། བསྟན་འཛིན་འཇིགས་མེད་ཐུགས་རྗེ་ཆེ། ང་ཚོ་ཚང་མ་ཕར་ཚུར་བསམ་བློ་བཏང་། བསམ་བློ་བཏང་། བསམ་བློ་བཏང་། མཐའ་མ་དེ་ལ་ག་རེ་བྱས་སོ། སུ་ཡིན་པས་དང་པོ། བསམ་བློ་བཏང་བཏང་བཏང་རྗེས་ལ་ག་རེ་བྱས་སོ། སུ་ཡིན་པས། ཡ་བསྟན་འཛིན་ཟླ་མཚན་དང་བསྟན་འཛིན་ཟླ། གཞན་པ་ཚང་མ་སྐད་བཀག་ཡ་བསྟན་འཛིན་ཟླ་ག་བྱས་སོ། བསམ་བློ་བཏང་བཏང་རྗེས་ལ་ག་བྱས་སོ། དེ་གྲུ་གཟིངས་ཆུང་ཆུང་བཟོས་སོང་། ཨ་ཡ་དཔེ་ཡག་པོ། གྲུ་གཟིངས་ཆུང་ཆུང་མ་བཟོས་སྔོན་ལ་ག་རེ་འཁྱེར་སླེབས་སོ། ཅ་ལག་རེ་རེ་འཁྱེར་སླེབས་སོ། སླེབས་མ་སོང་། སླེབས་སོང་། འཁྱེར་སོང་། དཔེ་ཡག་པོ། སླེབས་སོང་སླེབས་སོང་། དང་པོ་བསྟན་འཛིན་ཟླ་མཚན་ཐུགས་རྗེ་ཆེ། ཡ་འདི་རྗེས་ལ་དེ་བཀྲ་ཤིས་མཚོ་མོ་ཡིན་ད། ཅ་ལག་ཆུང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 ་སེམས་ཅན་གྱི་དེ་འབུ་གྲོག་མ་ཡི་ག་རེ་འཁྱེར་སླེབས་སོ། བཀྲ་ཤིས་མཚོ་མོ་ལགས། མོག་མོག་འཁྱེར་སླེབས་སོང་། འབུ་གྲོག་མ་ག་རེ་འཁྱེར་སླེབས་སོ། ད་གྲུ་གཟིངས་བཟོ་ར། ང་ཚོ་གྲུ་གཟིངས་བཟོ་ར། འབུ་གྲོག་མ་ག་རེ་འཁྱེར་སླེབས་སོ། འབུ་གྲོག་མ་ཧ་གོ་ཡོད་རང་། དེ་སེམས་ནང་ལོགས་ལ་ཡོད་རེད། འབུ་གྲོག་མ་འདི་འདྲའི་རིང་པོ་ཅིག་འཁྱེར་སོང་བསམ་དེ། མིང་ལམ་སང་དྲན་པ་སོས་ད། ག་རེ། ངའི་རྗེས་ལ་ལབ་ཀྱི། ལབ་ཡིན་པས། ངའི་རྗེས་ལ་ལབ་ཡིན་པས། ཁ་ཅིག་ངའི་རྗེས་ལ་ལབ་ན་ལབ་ཡིན་ལབ། ལབ་ཡིན་པས། ལབ་ཡིན་མིན་པས། མོ་རང་བསམ་བློ་བཏང་ཡིན་ལབ་ཡིན་ད། བསམ་བློ་བཏང་བསམ་བློ་བཏང་ཨ། འབུ་གྲོག་མ་ག་རེ་འཁྱེར་སླེབས་སོང་། ཅིག་འཁྱེར་སླེབས། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། འོ་ད་བསྟན་འཛིན་འཇིགས་མེད་ཏིས་དགོས། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ཏིས་དགོས། ག་རེ་འཁྱེར་སླེབས་སོང་། དེ། བཀྲ་ཤིས་མཚོ་མོ་ང་ད་སོག་མ་ཅིག་འཁྱེར་སླེབས་མ་ཟད། སོག་མ། རྩྭ་དེ་འདྲའི་རིང་པོ་ཅིག་འཁྱེར་སླེབས་མ་ཟད། གྷ་རཱས་ཤིག་འཁྱེར་སླེབས་མ་ཟད། སོག་མ། དེ་ཅིག་གོ་ཚོད་ཟད། ཐུགས་རྗེ་ཆེ། དེ་འབུ་གྲོག་མ་སོག་མ་ཅིག་འཁྱེར་སླེབས་རེད་ད། གཉིས་པ་དེ་ཙི་ཙི་ག་རེ་འཁྱེར་སླེབས་སོང་། བསྟན་འཛིན་ཆོས་ཀུན་ཡིན་ད། བསྟན་འཛིན་ཆོས་ཀུན། ཙི་ཙི་ག་རེ་འཁྱེར་སླེབས། སྟར་ཀ། སྟར་ཀ་ཆེ་བ། སྟར་ཀ་ཆེན་པོ་འཁྱེར་སླེབས་སོང་། སྟར་ཀ་ཕྱེད་ཀ་འཁྱེར་སླེབས། ཆུང་ཆུང་། སྟར་ཀ་ཆུང་ཆུང་རེད། ཕྱེད་ཀ་ཕྱེད་ཀ། ཕྱེད་ཀ། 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 ཕྱེད་ཀ་ལབ་ར། ང་ཚོ་ཕྱེད་ཀ་ཧབ་འཁྱེར་སླེབས་སོང་། སྟར་ཀ་ཕྱེད་ཀ་ཅིག་འཁྱེར་སླེབས་སོང་། དང་པོ་འབུ་གྲོག་མ་གིས་འདི་འདྲས་གོམ་པ་རྒྱག་ཡིན་གྱི་སོག་མ་རིང་པོ་ཅིག་འཁྱེར། ཨ་ནི་སྟར་ཀ་ཡི་ག་རེ་འཁྱེར། དེ་གི་ཙི་ཙི་ག་རེ་འཁྱེར་སླེབས་སོང་ལབ་ན། སྟར་ཀ་ཕྱེད་ཀ་ཅིག་འཁྱེར་སླེབས་སོང་། དེའི་རྗེས་ལ་འབུ་གྲོག་མ་ཙི་ཙི། ཨ་ནི་བྱིའུ་གིས་ག་རེ་འཁྱེར་སླེབས་སོང་། གསུམ་པས། ཡ་ཡ། དང་པོ་དེ་ཡིན་ད། ཁང་གསར་ཚེ་སྒྲོན། བྱིའུ་ཡིས་ག་རེ་འཁྱེར་སླེབས་སོང་། ཆུ། ཆུ་མིན། བྱིའུ་ག་རེ་འཁྱེར་སླེབས་སོང་། བྱིའུ། བྱ་ཕྲུག་བྱ་ཕྲུག་བྱ་ཕྲུག་བྱ། བྱ་ཕྲུག་བྱ་ཕྲུག་ག་རེ་ལོ་མ་འཁྱེར་སོང་། ཨོ་ཡ། ཐུགས་རྗེ་ཆེ། ལོ་མ་འཁྱེར་སླེབས་སོང་། བྱ་ཕྲུག་གིས་ལོ་མ་འཁྱེར་སླེབས་སོང་ཟེར་བྱས། ཨོ་ཡ། དེ་བསྟན་འཛིན་དབྱངས་སྒྲོན་དང་དེའི་རྗེས་ལ་བྱ་ཕྲུག་བྱས། བྱ་ཕྲུག་རྗེས་ལ་ག་རེ་རེད། ཙི་ཙི། ཙི་ཙི་གིས་ག་རེ་འཁྱེར་སླེབས། སྟར་ཀ་ཕྱེད་ཀ་འཁྱེར་རེད། ཙི་ཙི་གིས་སྟར་ཀ་ཕྱེད་ཀ་འཁྱེར་སླེབས་སོང་། ཨོ་ཡ། ཐུགས་རྗེ་ཆེ། དེའི་རྗེས་ལ་སུ་རེད་ཡ། འོ་དེ་བསྟན་འཛིན་འཇིགས་མེད་སྟར་ཀ་གང་ཚ་དུས། ང་ཚོ་ལ་སྟར་ཀ་ཕྱེད་ཀ་གི། ཙི་ཙི་གིས་སྟར་ཀ་ཕྱེད་ཀ། འོ་དེ་སོག་མ་དེ། བསྟན་འཛིན་འཇིགས་མེད་ཚང་མ་འཁྱེར་སླེབས། སོག་མ་ག་བ། བསྟན་འཛིན་འཇིགས་མེད་སོག་མ་བསྟན་དང་། བསྟན་འཛིན་འཇིགས་མེད་ལ་ལྟ་ཚང་མ། སོག་མ་ག་བ་བསྟན་དང་། བསྟན་འཛིན་འཇིགས་མེད་སོག་མ། ཨོ། སོག་མ་བྱས། ཨ་ནི་སྟར་ཀ་ག་བ། སྟར་ཀ། སྟར་ཀ་བསྟན་དང་། སྟར་ཀ། སྟར་ཀ་ག་བ། སྟར་ཀ་སྟར་ཀ་སྟར་ཀ། ཙི་ཙི་གིས་སྟར་ཀ་འཁྱེར་སླེབས། སྟར་ཀ་ཡར་བཀྱག་དང་། ཨོ་ཡར་བཀྱག་དང་། ཨོ་འདི་བྱས། ཨོ་ཡ། འདིའི་རྗེས་ལ། ཨ་མ་ཁྲ་ཏི་ག་རེ་སླེབས། ཨ་མ་ཁྲ་ཏི་གིས་ག་རེ་སླེབས། དེ་དེ། ཨ་མ་ཁྲ་ཏི་ག་རེ་འཁྱེར་སླེབས། དེ་ཨ་མ་ཁྲ་ཏི་སྐུད་པ་དེ། བསྟན་འཇིགས་མེད་ཀྱི་སྐུད་པ་དེ་དེ་ཟེར་ཡང་དེ་རེད་ཤག་ཚོན་ཁྲ་ཡོད་རྒྱུ་རེད་ད། ཨ་མ་ཁྲ་ཏི་སྐུད་པ་ནག་པོ་ཞིག་འཁྱེར་སླེབས་རེད་ད། ཨ་ནི་མཐའ་མ་དེ་ལ་ག་རེ། སེམས་ཅན་ག་རེ་ལྷག་སོང་། ག་རེ་ལྷག་སོང་། སེམས་ཅན་ག་རེ་ལྷག་སོང་། ག་རེ་ལྷག་སོང་། འབུ་འདི་ག་རེ་ལྷག་སོང་། ཡ་ཡ། བསྟན་འཛིན་ནོར་འཛོམས་ཡིན་ད། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ཡང་། བསྟན་འཛིན་ནོར་འཛོམས་འབུ་དེ་སེམས་ཅན་ག་རེ། སེམས་ཅན་ག་རེ་ག་རེ་སླེབས་སོང་། ཡང་བསྟན་འཛིན་ནོར་འཛོམས་མར་འགྲོ། འོ་དེ། བསྟན་འཛིན་འཇིགས་མེད་གཅིག་བསྟན་འཛིན་འཇིགས་མེད་ལག་པ་ལ་ག་རེ་འདུག་དེ་སུས་འཁྱེར་སླེབས་རེད། སུ་རེད་ཡ། སུ་ལ་ཡིན་པས། འོ་ཡ། ཁང་གསར་ཚེ་སྒྲོན་ལགས་དང་། དེ་སུས་འཁྱེར་སླེབས། བྱ་ཕྲུག་ཨ་ལེ་ལེ་ལེ། བྱ་ཕྲུག་གིས། བསྟན་འཛིན་ཟླ་མཛེས། བྱ་ཕྲུག་གིས་ག་རེ་རེད། ལོ་མ་འཁྱེར་སླེབས་རེད། ལོ་མ། ལོ་མ་འཁྱེར་སླེབས་ད། འོ་དེ་དེ། ལོ་མ་འཁྱེར་སླེབས་ས། འོ་ཡ། ད་ཚང་མ་ང་ཚོ་ཅ་ལག་ཚང་མ་རག་སོང་རག་མ་སོང་། ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་སྒོ་ནས་ཡང་བསྐྱར་ང་ཚོ་ལ་འགྲེལ་བཤད་རྒྱག་ཡིན་ད་ལོ། འབུ་གྲོག་མ་ཡིས་ག་རེ་འཁྱེར་སླེབས་འདུག་སོག་མ། ཨ་ནི་ཙི་ཙི་གིས་ག་རེ་འཁྱེར་སླེབས་འདུག་སྟར་ཀ། སྟར་ཀ། སྟར་ཀ་གང་ཚང་ཅིག་འཁྱེར་འདུག་ཕྱེད་ཀ་འཁྱེར་འདུག་ཕྱེད་ཀ། ཨོ་ཡ། ཨ་ནི་ཙི་ཙི་བྱས། འདིའི་རྗེས་ལ་འབུ་གྲོག་མ། ཙི་ཙི། ཨ་ནི་བྱ་ཕྲུག་གིས་ག་རེ་འཁྱེར་སླེབས་འདུག་བྱ་ཕྲུག་ལོ་མ། ཨ་ནི་ཨ་མ་ཁྲ་ཏི་གིས་ག་རེ་འཁྱེར་སླེབས་འདུག་ག་རེ། དུག་ལོག་འཚེམ་ཡ་ག་རེ་དགོས་རེད། དུག་ལོག་འཚེམ་པོ་རྒྱག་ཡ་ལ་ག་རེ་དགོས་རེད། ཡ། བསམ་བློ་བཏང་། དུག་ལོག་འཚེམ་ཡ་ལ་ག་རེ་དགོས་རེད་ང་ཚོ། ག་རེ་དགོས་རེད། སྐུད་པ། སྐུད་པ། སྐུད་པ་ཚོན་ཁྲ་ག་རེ་རེད། ནག་པོ། ནག་པོ། ཨ་ཡ། དེ་གི་འཁྱེར་སླེབས་ད། ང་ཚོ་ལ་ཚང་མ་འཁྱེར་སླེབས་རེད། གོ་ཚོད་སོང་ཨ། དེའི་རྗེས་ལ། སེམས་གཅིག་ལྷག་སོང་། གཅིག་ག་རེ་ལྷག་སོང་། སྦལ་པ། སྦལ་པ། སྦལ་པ་ག་ཅི། སྦལ་པ་ག་པར་ཡོད་རེད། སྦལ་པ་ཆུ་ནང་དུ་ལོག་ལེ། སྦལ་པ་ཆུ་ནང་ལ་མཆོངས་ས་ཟེར། ཨ་ནི་ཁོང་ཚོས་ད་ཁོང་ཚོས་ཀྱི་ཚང་མ་ཅ་ལག་ཚང་མ་རག་སོང་རག་མ་སོང་། ང་ཚོ་ལ་ཅ་ལག་རག་སོང་། རག་སོང་། ད་ང་ཚོ་གྲུ་གཟིངས་བཟོ་ཡིན་ད། ཨོ་ཡ། ད་ང་ཚོ་གྲུ་གཟིངས་བཟོ་ཡིན་ད། གྲུ་གཟིངས། དང་པོ་དེ་ག་རེ་བཞག་ཡིན་པས། དང་པོ་དེ་ག་རེ་བཞག་ཡིན་པས། ང་ཚོ་ལ་ད། དར་དཀར། ཨོ་ཡ། ཚང་མ་དཔེ་ཡག་པོ། གཅིག་ལས་གཅིག་ཡག་ཏུ་ད་དར་དཀར་བྱས། གཉིས་པ་དེ་ག་རེ་བཞག་ཡིན་པས། སོག་མ། སོག་མ། སོག་མ་ལ་ག་རེ། སོག་མ་ལ་ག་རེ་བཏགས་ཡིན་པས། གཅིག་བཏགས་ཡོད་རེད། སོག་མ་ལ་ག་རེ་བཏགས་ཡིན་པས། སྐུད་པ་ནག་པོ། སྐུད་པ་ནག་པོ་བཏགས་ཡིན་པས། ཨ་ལས། སྐུད་པ་ནག་པོ། ཨོ་ཡ། སྐུད་པ་ནག་པོ་བཏགས་ཡིན་པ། སོག་མ་སྒང་ལ་སུ་བསྡད་འདུག་སོག་མ་སྒང་ལ་སུ་ཡོད་རེད། སོག་མ་སྒང་ལ་སུ་ཡོད་རེད། ཨོ་ལོ་མ་ཅིག་ཡོད་ར། ལོ་མ། ལོ་མ་ཡོད་ར་ལོ་མ། ཨོ་ལོ་མ་ཡོད་ར། སོག་མ་སྒང་ལ་ལོ་མ་བྱས། དཔེ་ཡག་པོ། དངོས་གནས་ཡག་པོ། ད་རེད་འདུག་རེད། ཨོ་ཡ། ད་བུ་གྲོགས་མོ་ད་རེད་འདུག་རེད་མི་འདུག་ལྟ་ཤོག་ཨ། ད་རང་ཚོ་རེད་འདུག་རེད་མི་འདུག་ལྟ་ཤོག་ཨ། མཐོང་གི་འདུག་མཐོང་མི་འདུག་མཐོང་གི་འདུག་མཐོང་གི་མི་འདུག་ཟེར། མཐོང་གི་འདུག་མཐོང་གི་འདུག་མི་འདུག་མཐོང་གི་འདུག་ཨོ་ཡ། མཐོང་གི་འདུག་ཨ། ད་ཚང་མ་སྐད་བཀག་ཚང་མ་སྐད་བཀག་ད་ངེད་ཀྱིས་དེ་གྱིས་ང་ཚོ་སྒྲུང་བཤད་རྒྱུ་དེ་རང་འཇགས་རེད་འདུག་ལོགས་ཀ་རེད་འདུག་གཅིག་ལྟ་ཡ་རེད། གོ་ཚོད་ཟེར། ཨོ་ཡ། ཏིས་གོ་ཨ། ད་ཡིན་འདི་ལ་མ་འགྲོ་ཡ་རེད་ད། དེ་ཉིད་ང་ཚོ་སེམས་ཅན་འདི་ཚོ་ཡོད་རེད་ཡོད་མ་རེད། སྦལ་པ་ཡོད་རེད། བྱ་ཕྲུག་ཡོད་རེད། ཙི་ཙི་ཡོད་རེད། འབུ་གྲོག་མ་ཡོད་རེད། ཨ་མ་ཁྲ་དེ་ཁོ་ཚོ་ཚང་མ་འདུག་མི་འདུག་ལོ་ལོ་ལ་ད་ལ་ད། མི་འདུག་བསྟན་འཛིན་འཇིགས་མེད་མཐོང་མི་འདུག་བསྟན་འཛིན་འཇིགས་མེད་མཐོང་མི་འདུག་ང་ཚོ་མཐོང་གི་འདུག་དུས་སུ་གོ། མ་ན་བསྟན་འཛིན་འཇིགས་མེད་མ་གཅིག་ཐོན་ཡ་འཛུལ་ད་ལོ། ཁོང་ཚོ་ཚང་མ་མཐོང་གི་འདུག་ཟ། ལོ། ཨོ། དེ་ལྟ་རང་ཚོ་ལྟ་རང་ཚོ་དེ། བུ་ག་ཚོད་འདུག་སེམས་ཅན་ལྔ་ཡོད་རེད། སྦལ་པ་བྱི་ཕྲུག་དེ་ཚོ་ཚང་མ་ཡོད་རེད། གོ་ཚོད་ཟ། ད་ང་ཚོ་གི་ཁོང་ཚོ་ཚང་མ་ག་པར་སླེབས་སོང་ལབ་ན་མཚོ་འགྲམ་ལ་སླེབས་སོང་ལབ་ཙང་ཆུ་གཅིག་འགྲམ་ལ་སླེབས་སོང་སླེབས་མ་སོང་། ཆུ་འགྲམ་སླེབས་སོང་སླེབས་མ་སོང་། སླེབས་སོང་། སླེབས་སོང་། སླེབས་ཚར་བའི་རྗེས་ལ་སླེབས་ཚར་བའི་རྗེས་ལ་སུ་མཆོངས་སོང་། སྦལ་པ། སྦལ་པ་མཆོངས་སོང་མཆོངས་མ་སོང་། སྦལ་པ་མཆོངས་སོང་། མཆོངས་སོང་། མཆོངས་སོང་། ཨོ་ཡ། སྦལ་པ་མཆོངས་བྱས་གནམ་ལ་འཕུར་སོང་ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། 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 ཆུ་ནང་ལ། ལགས་སོ། མཐོང་གི་འདུག་ལགས་གསུངས་དང་གསུངས་དང་བསྟན་འཛིན་མི་ལ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ཡ། མཐོང་གི་རེད། དཔེ་ཡག་པོ། ཐུགས་རྗེ་ཆེ། ཨོ། དེ་བསྟན་འཛིན་འཇིགས་མེད་ཀེམ་ར་ཨོན་བྱེད་དང་ནི་མཐོང་གི་འདུག་མཐོང་མི་འདུག་ཅིག་ལྟ་ད་ལོ། བསྟན་འཛིན་འཇིགས་མེད། ད་དགྲ་འདུལ་ཀུན་བཟང་ལགས། དགྲ་འདུལ་ཀུན་བཟང་ལགས། མཐོང་གི་འདུག་ད་མཐོང་གི་འདུག་དེ་བསྟན་འཛིན་འཇིགས་མེད་མཐོང་གི་འདུག་ཨོ་ཡ། ད་ཡིན་ད། ད་ང་ཚོ་ག་རེ་རེད། སྦལ་པ་ཆུ་ནང་ལ་མཆོངས་ཚར་ས། སྦལ་པ་ཆུ་ནང་མཆོངས་ཚར་བའི་རྗེས་ལ་ཁོང་ཚོ་ཧང་སང་ལས་ཁོང་ཚོ་ག་རེ་རེད། ཕར་ཚུར་གད་མོ་ཤོར་དེ་རེད། གད་མོ། ཧ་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 ཟེར་གད་མོ་ཤོར་དེ། སྦལ་པ་གིས་སྐོར་ར་བརྒྱབ་གད་མོ་ཤོར། ཨ་ནི་ཁྱོད་ཚོ་ག་རེ་བྱེད་ཤེས་ཀྱི་ཡོད་པས་ཅེས། ཁོས་ཀྱི་སྦལ་པ་ཡི་འབོར་ཤོ་བཤད་རེད། འབོར་ཤོ་ག་རེ། ཁྱོད་ཚོས་ག་རེ་ཤེས་ཀྱི་ཡོད། ཀ꯭ཝག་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 ལབ་མཆོངས་ཤིག་རང་ཚོ་ཤེས་ཀྱི་མེད་པ། ང་ཆུ་ནང་འཛུལ་ཤེས་ཀྱི་ཡོད་ལབ་མ་འགྲོ་ཏུ་ལུག་ལབ་འགྲོ་ཤར། ཨ་ནི་ཚང་མ་ཐ་ཨུ་ལབ་ཚང་མ་འཐོམ་བསྡད་རེད། དེ་འབུ་གྲོག་མ་འཐོམ་བསྡད་རེད། བྱ་ཕྲུག་འཐོམ་བསྡད། ཙི་ཙི་འཐོམ་བསྡད་རེད། ཨ་ནི་ཨ་མ་ཁྲ་ཏི་ཁོང་ཚོ་ཁ་ཐང་ཁ་ཐང་འཐོམ་བསྡད་རེད། ཧ་གོ་མ་ར་ཁ་ཐང་འཐོམ་བསྡད་རེད། ཨ་ནི་ཁོང་ཚོ་དེ་ཁོང་ཚོ་ཐ་མ་དེ་ལ་ཁ་ཆེ་རེད། དེ་ཁོང་ཚོ་བསམ་བློ་བཏང་ད་བསམ་བློ་བཏང་རེད། ད་ང་ཚོ་གཅིག་བྱས་ན། དཔེ་ཡག་པོ་དཔེ་ཡག་པོ། འོ་ཡ། ད་ཁོང་ཚོས་བསམ་བློ་བཏང་རེད། ག་རེ་རེད། ད་ང་ཚོ་སྦལ་པ་ཆུ་ནང་ལ་མཆོངས་ཚར་སོང་། ད་ང་ཚོ་གཅིག་བྱས་ན་ད་འགྲིག་ས་མ་རེད་ད་ཟེར། ཁོང་ཚོ་བསམ་བློ་བཏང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 ་བྱས་བྱས་ཁོ་རང་ཚོ་ཅ་ལག་རེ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 ་འཁྱེར་བསམ་བཏང་རེད། ད་ཅེ་ཅ་ལག་དང་པོ་དེ་སུས་འཁྱེར་སོང་དེ། བྱ་ཕྲུག་འཁྱེར་སོང་ཨ། བྱ་ཕྲུག་གིས་ལོ་མ་ཅིག་འཁྱེར་སླེབས་རེད། ཨ་ནི་ཙི་ཙི་གིས་སྟར་ཀ་ཅིག་འཁྱེར་སླེབས་རེད། ཨ་ནི་ཁོང་ཚོས་སྟར་ཀ་ཅིག་འཁྱེར། དེ་འབུ་གྲོག་མ་ཡི་སོག་མ་ཅིག་འཁྱེར། ཨ་ནི་ཨ་མ་ཁྲ་ཏི་གི་སྐུད་པ་ཅིག་འཁྱེར་སླེབས། ཨ་ནི་ཐ་མ་དེ་ལ་ད་ཁོང་ཚོ་གྲུ་གཟིངས་བཟོ་ཡ་རེད། གྲུ་གཟིངས། གྲུ་གཟིངས་བཟོ་ཡ་གི་ཆུ་ནང་ཆུ་དེ་ཚོ་ཚང་མ་ཆུ་རེད་ད། ཆུ་སྒང་ལ་ག་རེ་རེད། སྟར་ཀ་དེ་བཞག་རེད། སྟར་ཀ། སྟར་ཀ་བཞག་རེད། སྟར་ཀ་དེ་སྒང་ལ་ག་རེ་བཞག་འདུག་ལབ་ན་དེ། སྟར་ཀ་སྒང་ལ་སོག་མ་དེ་བཞག་ཧོ་ས། སོག་མ་དེ་བཞག་ཨ་ནི་དེ་སོག་མ་དེའི་སྒང་ལ་ག་རེ་རེད། སོག་མ་དེའི་སྒང་ལ་ལོ་མ་དེ་ལོ་མ་ཡོད་རེད་ད། ལོ་མ་དེ་འདི་ག་བ་ཡོད་རེད་ལབ་ན་འདིའི་སྒང་ལ། ད་ལྟ་སྐུད་པ་དེ་འདི་ནང་ལ་གཅིག་དེ་ཡོད་རེད། གཅིག་སྐུད་པ་གཅིག་ག་རེ་འདུག་འདིའི་སྒང་ལ་འདུག་ཨ་མ་ཁྲ་ཐིག་ཨ་ནི་དེ་འབུ་གྲོག་མ་ག་བ་དེ་འདུག་སོག་མ་དེའི་ཐོག་ཁ་ལ་བསྡད་དེ་རེད། དེ་འབུ་གྲོག་མ་གཞས་བཏང་དགོས་དེ་རེད། ཨ་ལ་ལ་ས་ལ་ཀི་པ་མ། ཨུ་ལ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 ུ། ཨ་ལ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 ། ཨ་ནི་འབུ་གྲོག་མ་དེ་འབུ་གྲོག་མ་དེ་སྒང་ལ་དེ་ཁོ་ཚོ་གཞས་བཏང་འདྲ་དེ་འདྲས་བསྡད་དེ་རེད། ཨ་ནི་ཁོ་ཚོ་དེ་ཁོ་ཚོ་དེ་ཙི་ཙི་ད་ཙི་ཙི་དེ་འདྲས་བྱེད་དགོས་ད་དེ། གྲུ་གཟིངས་གཏོང་དེ་འདྲས་སི་དེ་འདྲས་འགྲོ་དེ་རེད། ཨ་ནི་ཁོ་ཚོ་དེ་སྐྱིད་པོ་བྱས་ནས་དེ། ཁོ་ཚོ་སྐྱིད་པོ་བྱས་ནས་དེ་ད་དེ་སྒང་ལ་གྲུ་གཟིངས་སྒང་ལ་མཆོང་ཡ་རེད་ད། དེ་གྲུ་གཟིངས་སྒང་ལ་ཚང་མ་མཆོང་ཡ་རེད་དེ། དེ་སྒང་ལ་མཆོང་ཡ་རེད། མཆོང་ཡ་དེ་མཆོང་བྱས་ད་ཁོ་ཚོ་ག་འདྲས་སྐྱིད་པོ་འདུག་དེ། དེ་སྦལ་པ་མཐོང་དེ་སྦལ་པ་དེ་འདྲས་མིག་ཆེན་པོ་ལྟ་དེ་རེད་ད། ཁོ་ཧང་སང་རེད། སྦལ་པ་ཧང་སང་རེད། ཨ་མ་ཁོ་ཚོས་གྲུ་གཟིངས་སྦལ་པ་ཡི་མཐོང་མྱོང་ཡོད་མ་རེད་ད། སྦལ་པ་ཡི་མཐོང་མྱོང་མེད་ར། ཨ་ནི་ཁོ་ཚོ་གྲུ་གཟིངས་སྐྱིད་པོ་ཞེ་པོ་བཟོས་ད་དེ་ད་ད། ཁོ་ཚོ་གྲུ་གཟིངས་ནང་ལོགས་ལ་ཁོ་ཚོ་དེ་བྱི་ཕྲུག་དང་ཙི་ཙི་གྲུ་གཟིངས་ནང་ལ་འཛུལ་ཤག་འབུ་གྲོག་མ་དེ་འདུག་ཨ་ནི་ཨ་མ་ཁྲ་ཐིག་ཁོ་ཚོ་ཆུ་དེ་འདྲས་དེ། ང་མཐོང་གི་མི་འདུག་དེ་བསྟན་འཛིན་ཙ་ཙི་མཐོང་མི་འདུག་ང་སི་ལའིཌ་དགུ་ཡོད་རེད། དགུ་དེ་དགུ་བཅུ་པ་དེ་མཐོང་མི་འདུག་བཅུ་པ་ཡོད་མ་རེད། ཨ་ལེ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 ། བཅུ་པ་ཏུས་དོ། བཅུ་པ་ཏུས་བཅུ་པ། བཅུ་པ་བཅུ་པ་བཏང་མ་ཟད་ངས། ཤི་མ་སོང་། ཡ་ཡ་ཡ་གན་མ་བཏང་གི་རྗེས་བཏང་། འགོ་ཚུགས་ས་ད་གྲུ་གཟིངས་དེ་ཚང་མ་དེ་དེ་ད། དེ་དེའི་ག་རེ་བྲིས་ཡོད་ལབ་ན། སྦལ་པས་ཆུ་ནང་ནས་མགོ་འབུར་ཙམ་འབུར་ཙམ་ཡང་བསྐྱར་གད་མོ་བགད་གྲབས་བྱས། དེ་སྦལ་པ་ཆུ་ནང་ལ་མར་འཛུལ་ཡར་ཐོན་ཡར་འཛུལ་མར་ཐོན་བྱས་ནས་ད་གད་མོ་ཤོར་འགྲོ་ཡོད་རེད། ཀོ་ཀོ་ཀ་ལ་གད་མོ་ཤོར་འགྲོ་ཡོད་རེད། ག་རེ་རེད། ཨ་ནི་ཁོ་ཚོ་གིས་ད་ཡིན་ནའི་ལས། གྲུ་ཆུང་ཆུང་འདི་ཐག་རིང་རུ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 ་རིང་འགྲོ། ད་ཁོ་ཚོ་པ་ཐག་རིང་རུ་རིང་རུ་འགྲོ་ནས་སྦལ་པ་ཧ་གོ་མ་རེད། སྦལ་པ་དེ་ནས་ཆུ་ནང་ལ་ཀ꯭ꯋག་ཀ꯭ꯋག་ཀ꯭ꯋག་ལ་བསྡད་དེ་རོ། མཐའ་མ་དེ་ལ་ག་རེ་བྱས་རེད་ན་སྦལ་པ་ཆུ་ནང་ལོགས་ལ་འཛུལ། ཨ་ནི་སྦལ་པ་ལྷག་དེ་རེད། སྦལ་པ་ལྷག་རེད། གོ་ཚོད་ཟེ། སྦལ་པ་ལྷག་ད། སྦལ་པ་མཐའ་མ་དེ་ལ་ལྷག་དེ་རེད་ད་སྦལ་པ། འོ་ཡ་ད་ང་ཚོ་གི་སྒྲུང་གི་བསླབ་བྱ་ག་རེ་རེད། སྦལ་པ་ག་རེ་བྱས་ནས་ལྷག་རེད་ལབ་ན་ག་རེ། ཡ་སུ་ཡིན་པས་དྲི་བ་ངས་དྲི་བ་དེ་འདའ། སྦལ་པ་ག་རེ་བྱས་ནས་ལྷག་རེད། ཡ་ཡ་ཡ་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན། ཚང་མར་ལན་རྒྱག་ཡ་རེད་ད། ཚང་མ་བསམ་བློ་བཏང་། སྦལ་པ་གཅིག་པོ་ལྷག་དགོས་པའི་རྒྱུ་མཚན་ག་རེ་རེད། ཚང་མ་ལན་རྒྱག་ཡ་རེད་ད། བསམ་བློ་བཏང་། ཚང་མ་བསམ་བློ་བཏང་། ཡ་དང་པོ་དེ་བསྟན་འཛིན་དབྱངས་སྒྲོན་ཡིན་ད། ཁོ་ཡི་གེ་ཡག་པོ་སྦྱོང་མ་རེད་ན་ཨ་ནི་ལ་ཡི་གེ་རེད། ཁོ་སྦལ་པ་དེ་ག་རེ་རེད། བསམ་བློ་ཅི་ཡང་མ་བཏང་། ཡི་གེ་ཡག་པོ་མ་སྦྱང་། ཨ་ནི་ཁོ་རང་ལ། མི་མཉམ་དུ་འཆམ་པོ་བྱས་རེད། ཁོ་རང་གཅིག་པ་ལྷག་ས། བྱས་ཙང་ང་ཚོ་ཚང་མ་མཉམ་དུ་འཆམ་པོ་བྱེད་དགོས་འདུག་འཆམ་པོ་བྱེད་དགོས་མི་འདུག་འཆམ་པོ་བྱེད་དགོས་རེད། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་དེའི་རྗེས་ལ། ང་ཁ་མེ་ར་འདུག་བས། མཐོང་གི་འདུག་མཐོང་གི་འདུག་ཀེམ་ར་མཐོང་གི་འདུག་བསྟན་འཛིན་འཇིགས་མེད་ཀེམ་ར་མཐོང་གི་འདུག་ཡ་བསྟན་འཛིན་འཇིགས་མེད་ལགས། ད་བསྟན་འཛིན་འཇིགས་མེད། སྦལ་པ་གཅིག་པོ་ལྷག་ག་ཕྱིན་ལྷག་རེད་སྦལ་པ། བསྟན་འཛིན་འཇིགས་མེད། སྦལ་པ་ག་ཕྱིན་ལྷག་རེད། ཁོ་རང་གཅིག་པོ་ཆུ་ནང་ལྷག་ས། ཁོང་ཚོ་ན་ཁོང་ཚོ་དགོས་སོ། ཁོང་ཚོ་འགྲོ་ཚར་ར། ཨ་ལས་ཁོང་ཚོ་ཚང་མ། ཁོང་ཚོ་ཚང་མ་གྲུ་གཟིངས་ལ་འགྲོ། ཨ་ནི་སྦལ་པ་ལྷག་རེད། སྦལ་པ་ལྷག་རེད། ཡ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ད་བསྟན་འཛིན་ཟླ་མཛེས་ཡིན་ད། བསྟན་འཛིན་ཟླ་མཛེས། བསྟན་འཛིན་ཟླ་མཛེས་སྦལ་པ་གཅིག་པོ་ག་ཕྱིན་ལྷག་རེད། དེ་ལྷག་རེད། because དེ། གང་ཡིན་ཟེར་ན། དེ་གང་ཡིན་ཟེར་ན། ལ་ད་ལ་ད། གང་ཡིན་ཟེར་ན། དེ་ཚང་མ་དེ་ལྷག་སོང་། ལྷག་སོང་། དེ་ཐང་དེ་ཚང་མ་དེ། ལ་ད་ལ་ད་དཔེ་ཡག་པོ་ལ་ད། Angry though, I guess. ཁྱེད་མ། And the སྦལ་པ་དེ་ཚང་མ་ལྷག་སོང་། དེ་so དེ་ཚང་མ་དེ་སྦལ་པ་ལྷག་སོང་། སྦལ་པ་གཅིག་པོ་ལྷག་ནས་སྦལ་པ་ཡག་པོ་ཡོད་རེད། སྡུག་ཅག་རེད། ག་འདྲས་རེད། སྡུག་ཅག་རེད། ཨ་ལེ་ལེ། བྱས་ཙང་སོ་སོ་གཅིག་པོ་བསྡད་ཐུབ་རེད། བསྡད་ཐུབ་མ་རེད། ཐུབ་ཀྱི་མ་རེད། མི་གཞན་པ་ལ་བརྟེན་དགོས་རེད། བརྟེན་དགོས་མ་རེད། བརྟེན་དགོས་རེད། བརྟེན་གྱི་རེད། དཔེ་ཡག་པོ་ཐུགས་རྗེ་ཆེ། བྱས་ཙང་མི་ཚང་མ་མཉམ་དུ་བསྟན་དགོས་འདུག་ཨ། སྦལ་པ་གཅིག་པོ་ཁོ་རང་ཆུ་ནང་ལ་མཆོང་ཀ꯭ꯋག་ཀ꯭ཝག་གད་མོ་ཤོར་ན་འགྲིག་མི་འདུག་ཨ། མི་ཚང་མ་མཉམ་དུ་བྱེད་དགོས་འདུག་བྱེད་མི་འདུག་བྱེད་དགོས་ར། ཨོ་ཡ་ཐུགས་རྗེ་ཆེ། ཡ་འདིའི་རྗེས་ལ་བསྟན་འཛིན་ལྷ་མོ། སྦལ་པ་ག་རེ་བྱས་ནས་བརླག་རེད་ཆུ་ནང་ལ། ཨ་ཅེ་ནི་གྲུ་གཟིངས་མགྱོགས་པོ་འགྲོ་རེད། ཨ་ལེ་ལེ། གྲུ་གཟིངས་མགྱོགས་པོ་མགྱོགས་པོ་འགྲོ་ར་ཨ་ནི་སྦལ་པ་བརླག་ར། ཨོ་ཡ་ཐུགས་རྗེ་ཆེ། ཡ་འདིའི་རྗེས་ལ་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་སྦལ་པ་གཅིག་པོ་ག་ཕྱིན་བརླག་རེད། ཁ་ཅིག་ནི་འཆམ་པོ་མཉམ་དུ་བྱེད་མ་རེད། ཨ་ལེ་ཁོང་ཚོ་ཚང་མ་འཆམ་པོ་ཡོད་མ་ར། འཆམ་པོ་མེད་ར་ཨ་ནི་སྦལ་པ་གཅིག་པོ་ལྷག་ར། འཆམ་པོ་ཡོད་ན་སྦལ་པ་ཁྲིད་འགྲོ་རེད་ཁྲིད་འགྲོ་མ་རེད་ཁོང་ཚོས། ཁྲིད་འགྲོ་གི་རེད། ཨོ་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་འདི་ཅི་ལ་བསྟན་འཛིན་ཆོས་ཀུན་བསྟན་འཛིན་ཆོས་ཀུན་ཡིན་ད་ལོ། བསྟན་འཛིན་ཆོས་ཀུན། ཨ་ཡ་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་སྦལ་པ་གཅིག་པོ་ག་ཕྱིན་ལྷག་རེད། ཁོ་ལ་མོ་ཊ་ཡོད་མ་རེད་ག་འདྲ་རེད་ཁོ་གཅིག་པོ་ལྷག་དོ། གཅིག་པོ་ལྷག་དོ། ག་ཕྱིན་ལྷག་རེད་ག་ཕྱིན་ནི། ག་ཕྱིན་ལྷག་རེད། སྦལ་པ་ལ་མགོ་མ། ལ་སྦལ་པ་མགོ་ནང་མགོ་ཆུ་ནང་ཟག་རེད། ག་ལ་རེད་ལ་ད་བསྟན་ཅིག་དཔེ་ཡག་པོ་བསྟན་ཆོག་གིན་ལ་ད་ལ་ད། སྦལ་པ་ག་རེ་རེད། སྦལ་པ་ཁོ་རང་ཡག་པོ་ཡོད་རེད་ཡག་པོ་ཡོད་མ་རེད། ཡག་པོ་ཡོད་མ་རེད། ཡག་པོ་ཡོད་མ་རེད། ཁོང་ཚོ་ལ་སྐད་ཆ་ཡག་པོ་བཤད་སོང་བཤད་མ་སོང་། བཤད་མ་སོང་། ཨ་ལེ་ལེ་ཕ་གིར་སྐད་ཆ་ཡག་པོ་བཤད་མ་སོང་། ཨ་ནི་ཁོང་ཚོས་ཁྲིད་སོང་ཁྲིད་མ་སོང་། ཁྲིད་མ། ཁྲིད་མ་སོང་། ཡ་ཡ་ཡ། དེ་འདྲ་ཏིས་དགོས་ཨ། དེ་བསྟན་འཛིན་ནོར་འཛིན་ཏིས་དགོས་ཨ། ཁྲིད་མ་སོང་ལ་ས། ག་འདྲས་ཁྲིད་མ་སོང་ལྟ་ཤོག་ཨ། ཨོ་ཡ་ད་དེ་བསྟན་འཛིན་ལྷ་བཟང་ཚེ་རིང་ད་ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་སྦལ་པ་ག་ཕྱིན་ལྷག་རེད། ཁ་ཅིག་ནི་སྦལ་པ་འདུག་ཨ། སྦལ་པ་ཆུ་ནང་ལ་ཟུག་སོང་། ཨ་ནི་ཟམ། ཨ་ནི་ཟམ་པ་དེ་ག་ར་ཆུ་ནང་ལ་ཟུག་ཐུབ་མ་རེད། ཆུ། ཨ་ལེ། དཔེ་ཡག་པོ་དཔེ། སྦལ་པ་ཆུ་ནང་འཛུལ་སོང་། གཞན་པ་དེ་ཚོ་ཨ་ནི་གྲུ་གཟིངས་སྒང་ལ་འགྲོ་སོང་འགྲོ་མ་སོང་། འགྲོ་སོང་། ཨ་ནི་སྦལ་པ་ཁྲིད་སོང་། ཁྲིད་མ་སོང་། ཨ་ལེ་སྦལ་པ་ལྷག་ས། ཨོ་ཡ་ད་ཁང་གསར་ཚེ་རིང་ད་ཁང་གསར་ཚེ་རིང་། སྦལ་པ་གཅིག་པོ་ག་ཕྱིན་ལྷག་རེད། ཁ་ཅིག་ནི་བྱ་ཕྲུག་ཙི་ཙི་གཏོར་མ་ཨ་མ་དང་གཅིག་འགྲོ་སོང་། ཨ་ལེ་ཁོང་ཚོ་ཚང་མ་འགྲོ་ས། ཨ་ནི་སྦལ་པ་ལྷག་སོང་ལྷག་མ་སོང་། ལྷག་སོང་། ཡ་ཡ་ཐུགས་རྗེ་ཆེ། ཨོ་ཡ་ད་འདི་དེ་ལ་བསྟན་འཛིན་བྱང་ཆུབ་སྦལ་པ་ག་ཕྱིན་ལྷག་རེད། ཁོ་རང་གི་གྲོགས་པོ་ཁོང་ཚོ་རོགས་པ་བྱས་མ་སོང་། ཨ་ལེ། སྦལ་པ་ཡིས་ཕར་རོགས་པ་བྱས་མ་སོང་། ཨ་ནི་གྲོགས་པོ་དེ་ཚོ་ཚུར་རོགས་པ་བྱས་མ་སོང་། སྦལ་པ་ཡིས་ཕར་རོགས་པ་བྱས་མ་སོང་། ཨ་ལེ། ག་ཕྱིན་ནས་བྱས་ཡོད་མ་རེད། ག་ལ་བ་ཁོ་རང་དང་པོ་ཁོ་རང་ཆུ་རྐྱལ་ཤེས་ཀྱི་ཡོད་ར། ཁོ་རང་གཅིག་པུ་ཅིག་ཆུ་རྐྱལ་ཤེས་ཀྱི་ཡོད་དུས་ཙམ་པ་ཨ་ནི་ཁོ་རང་གིས་ག་རེ་ཞེ་ཅིག་ག་འདྲ་ལ་གོ། ཁོ་རང་ཞེ་ཅིག་ཤེས་ཀྱི་ཡོད་པ་རུ་ཕྱིན་དུས་ནས་ཨ་ནི། ཨ་ལེ་ཡ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དཔེ་ཡག་པོ་དཔེ། ཨོ་ཡ་ད་བསྟན་འཛིན་ནོར་འཛོམས་ཡིན་ད་བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་སྦལ་པ་གཅིག་པོ་ལྷག་ས་ག་ཕྱིན་ལྷག་རེད་བསྟན་འཛིན་ནོར་འཛོམས། ཡང་ཡང་བསྟན་འཛིན་ནོར་འཛོམས་མར་འགྲོ། བསྟན་འཛིན་ནོར་འཛོམས་བསྟན་འཛིན་ནོར་འཛོམས་སྦལ་པ་གཅིག་པོ་ག་ཕྱིན་ལྷག་རེད། ཁོ་རང་མཆོང་འགྲོ་སོང་། ཁོ་མཆོང་འགྲོ་སོང་། ག་པར་མཆོངས། ས་སྒང་ལ་མཆོངས་སོང་། ག་པར་མཆོངས། ཆུ། ཆུ་ནང་ལོགས་ལ། དཔེ་ཡག་པོ། ཨོ་ཡ་ད་བཀྲ་ཤིས་མཚོ་མོ་ཡིན་ད་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་སྦལ་པ་གཅིག་པོ་ལྷག་ས་ག་ཕྱིན་ལྷག་སོང་། སྦལ་པ་གཅིག་པོ་ལྷག་ས་དེ་སྦལ་པ་གཅིག་པོ་ལྷག་འདུག་ཨ་མཐའ་མ་དེ་ལ། འོ་དེ་ག་རེ་བྱས་ནས་ལྷག་རེད། སྦལ་པ་ག་ཕྱིན་ལྷག་རེད། སྦལ་པ་ག་ཕྱིན་ལྷག་རེད་ལ་ད། སྦལ་པ་ག་ཕྱིན་ལྷག་རེད། བཀྲ་ཤིས་མཚོ་མོ། སྦལ་པ་ལ་རོགས་པ་ཡོད་རེད་ཡོད་མ་རེད་བཀྲ་ཤིས་མཚོ་མོ། སྦལ་པ་ལ་རོགས་པ་ཡོད་རེད། ཀེམ་ར་ཨོན་བྱེད་ད་ཀེམ་ར་ཨོན་བྱེད་ད་རང་། སྦལ་པ་གཅིག་པོ་ལྷག་ས་སྦལ་པ་ལ་རོགས་པ་ཡོད་མ་རེད་ཡོད་མ་རེད། ཡོད་མ་རེད། ག་རེ་བྱས་ནས། ག་རེ་བྱས་ནས་ཡོད་མ་རེད། ཨ་ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ། ཐུགས་རྗེ་ཆེ། བཀྲ་ཤིས་མཚོ་མོ། སྦལ་པ་ག་ཅི་ལབ་ན་ཁོ་རང་གཅིག་པོ་ཆུ་ནང་ལ་མཆོངས་ས། ཨ་ནི་ཁོ་ཚོ་ཚང་མ་ཆུ་ནང་ལ་རོགས་པ་བྱས་ཟེར། རོགས་པ་བྱས་མ་སོང་ལབ་ད། རོགས་པ་བྱས་མ་སོང་ལབ་ད། རོགས་པ་བྱས་མ་སོང་། བྱས་ཙང་ཨ་ནི་སྦལ་པ་གཅིག་པོ་ལྷག་རེད་ད་ལབ་ལོ། གོ་ཚོད་ཟེར། ཨོ། གོ་ཚོད་ཟེར། ཨོ། གོ་ཚོད་སོང་ལབ་ད།